འོ་ལགས་སོ། ད་དེ་ན་ཨེ་ནས་ཡང་ད་ཡང་མ་འདུག་ཟེར་ཡ་རིམ་པ་བྱས་ན་མ་ཞུ་ཡོང་དུས་སྒང་ལ་དེ་ལྟ་བུ་གཞོན་ནུ་དེ་ཉིད་དགུང་ལོ་3་བཞེས་པའི་ཚེ་ཆོས་རྗེ་དོན་གྲུབ་རིན་ཆེན་པ་དེ་ཉིད་རྗེ་དེའི་ཡབ་ཀྱིས་གདན་དྲངས་པ་ཞིག་གི་དུས་ན། ད་ཨེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨེ་ནས་དགུང་ལོ་3་གྱི་གནས་སྐབས་སུ། ཆོས་རྗེ་དོན་གྲུབ་རིན་ཆེན་ལབ་དུས་ང་ད་ཁོང་གི་རྩ་བའི་ད་བླ་མ་དངོས་གནས་དྲང་གནས་ཨེ་ནས་ཐོག་མའི་དེ་ནས་བཀའ་དྲིན་ཤིན་ཏུ་ཆེ་བའི་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དགེ་བའི་བཤེས་གཉེན་ཨེ་ནས་གང་ཆེ་ད་ཁོང་ལ་སྐུ་ཚེ་ཡོངས་རྫོགས་ཀྱི་ལམ་སྟོན་དང་བཀའ་སློབ་གནང་མཁན་ཨེ་ནས་ད་དངོས་གནས་དྲང་གནས་ཅིག་ཡ། བསམ་གྱིས་མི་ཁྱབ་པ་ཞིག་ཨེ་ནས་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་ཞིག་རེད། ཡིན་དུས་སྒང་ལ་ད་ག་རེ་གསུང་དགོས་པ་རེད་ལབ་དུས་སྒང་ལ་གཞོན་ནུ་དེ་ཉིད་དགུང་ལོ་3་བཞེས་པའི་ཚེ་ན། འོ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དགུང་ལོ་3་ལ་སླེབས་པ་དེའི་ཚེ་ན། ཆོས་རྗེ་དོན་གྲུབ་རིན་ཆེན་པ་དེ་ཉིད་རྗེ་དེའི་ཡབ་ཀྱིས་གདན་དྲངས་པ་ཞིག་གི་དུས་ན། འོ་ད་ཆོས་རྗེ་དོན་གྲུབ་རིན་ཆེན་ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཡབ་ཀྱིས་ཨེ་ནི་གདན་དྲངས་ན་ཁོང་རང་གི་ད་གཟིམ་ཁང་ལ་གདན་ཞུས་ཡོང་དུས་སྒང་ལ་ཟེར་བ་རེད། རོ། མདོར་བསྡུ་ན་གཟིམ་ཁང་ལ་བཞུགས་པའི་དུས་ཚོད་ཅིག་ན། ཁོ་བོས་ཡབ་ལ་རྟ་དང་ལུག་ལ་སོགས་པ་ཟང་ཟིང་གི་གནང་སྦྱིན་དཔག་ཏུ་མེད་པར་མཛད་ན། ད་ལྟ་འདི་ནང་ལ་ད་རྣམ་ཐར་ནང་ལ་གསལ་པོ་མི་འདུག་སྤྱིར་བཏང་གི་ཆོས་རྗེ་དོན་གྲུབ་རིན་ཆེན་ལ་ཨེ་ནི་དེ་སྔོན་ལ་མནལ་ལམ་དང་ཨེ་ནི་ཅིག་ད་ལྷ་དང་བླ་མའི་གི་ལུང་བསྟན་དང་རྟགས་མཚན་མང་པོ་ཞེ་པོ་ཅིག་ཡོད་རེད་གསུང་གི་ཡོད་རེད། ག་རེ་ཡོད་རེད་ཟེར་དུས་སྒང་ལ་ད་ཁྱོད་རང་ལ་ཨེ་ནི་དངོས་གནས་བསྟན་འཛིན་གྱི་སྐྱེས་བུ་བསམ་གྱིས་མི་ཁྱབ་པ་ཞིག་ཨེ་ནི་ཅིག་གི་ཡོང་ཡ་ཡོད། ད་དེ་གི་ཨེ་ནི་དོན་དེ་ཁྱེད་རང་གིས་མཛད་དགོས་པ་རེད། འོ་ནི་དངོས་གནས་དྲང་གནས་སངས་རྒྱས་ཀྱི་བསྟན་པ་ལ་ཡིན་དུས་སྒང་ལ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་སྔ་སང་སང་ན་མཁྱེན་གྱི་ཡོད་རེད་ཟེར་གྱི་ཡོད་རེད། ད་གང་ཅི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་ཨེ་ནི་དངོས་གནས་དྲང་གནས་ད་གང་ཟག་ང་རང་ཚོ་སོ་སྐྱེ་ཐ་མལ་བ་ཞིག་མ་ཡིན་པ་ཨེ་ནི་ཅིག་ཡ་ད་ཅིག་བྱང་ཆུབ་བསམ་གྱིས་མི་ཁྱབ་པ་ཞིག་ཡིན་པ་མཁྱེན་ནས་ཨེ་ནི་ད་ཅིག་ད་ད་ལྟ་འདི་ན་དེ་གསུང་གི་འདུག་རྗེ་དེའི་ཡབ་ཀྱིས་གདན་དྲངས་པ་ཞིག་གི་དུས་ན་ཁོང་པས་ཆོས་རྗེ་སུ་གིས་ལབ་ན་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ཡབ་ལ་རྟ་དང་ལུག་ལ་སོགས་པ་ཟང་ཟིང་གི་གནང་སྦྱིན་དཔག་ཏུ་མེད་པར་མཛད་དེ། ད་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ཨེ་ནི་ཡབ་ཀྱི་རྩ་ན་ཨེ་ནི་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོང་རང་ཚུར་ལེན་དགོས་ཀྱི་ཡོད་རེད་བ། ཨེ་ནི་ལེན་ཡག་ལ་ད་གང་ཅི་ཁོང་ལ་དེ་མཁྱེན་གྱི་ཡོད་སོང་ཙང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བསམ་གྱིས་མི་ཁྱབ་པ་ཞིག་ཡིན་པར་སོང་ཙང་མཁྱེན་གྱི་ཡོད་སོང་ཙང་ད་དེ་ལ་ཆོས་ཟབ་མོ་ཞིག་བསླབ་ན་དངོས་གནས་ན་མ་འོངས་པ་ན་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་དག་ཐེར་མཛད་མཁན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ། ཨེ་ནི་དགུང་ལོ་ཆུང་ཆུང་གི་གནས་སྐབས་ན་སློབ་སྦྱོང་མ་སྤྲད་ན་ཡོང་གི་མ་རེད། སྣང་མེད་ལ་བཞག་བཞག་ན་ཡོང་གི་མ་རེད། ང་ཚོ་ཤིང་སྡོང་ན་མ་སོང་ན་ཆུང་ཆུང་སྒང་ན་ཆེན་པོ་ཚར་ན་ཨེ་ནི་ཤིང་སྡོང་དེ་ལ་འབྲས་བུ་ཟ་འབྲས་བུ་ལོངས་སྤྱོད་པ་ལ་ཤིང་སྡོང་དེ་ཆུང་ཆུང་གི་གནས་སྐབས་ན་ཡང་ཅིག་ཡ་ཅིག་གི་ཅིག་ག་རེ་ལབ་པ་ད་ཅིག་གི་བ་ཕྱུགས་དང་དུད་འགྲོ་ལ་སོགས་པའི་ཨེ་ནི་ཅིག་ཟར་གནོད་པ་བསྐྱལ་དུ་མ་བཅུག་པ་ཨེ་ནི་ཆུ་དང་ལུད་ལ་སོགས་པ་དུས་དུས་སུ་ཨེ་ནི་ཅིག་གི་འཛིན་ཅིག་གི་བཅའ་ག་བྱེད་པ་ནང་བཞིན་ཅིག་ཨེ་ནི་ང་རང་ཚོ་ཡང་མི་དེ་ཚེ་དང་ལྡན་པ་ཞིག་དང་སངས་རྒྱས་ཀྱི་བསྟན་པ་ལ་ཨེ་ནི་བྱ་བ་སླ་པོ་ཅིག་མཛད་པ་ལ་དགུང་ལོ་ཆུང་ཆུང་གི་གནས་སྐབས་ན་སློབ་སྦྱོང་མ་སྤྲད་ན་ཡོང་མི་ཡོང་འདུག་གང་ལ་ཨེ་ནི་ལམ་སང་ད་ཡབ་ཀྱིས་ཡང་ཚུར་གནང་ཡག་དང་ད་དེ་འདྲའི་ཆེད་དུ་ཡབ་ལ་ཨེ་ནི་ཕ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ཨེ་ནི་རྟ་ལུག་ད་ད་ག་ནང་བཞིན་ཨེ་ནི་ཅིག་བཟའ་བཏུང་ལོངས་སྤྱོད་ལ་སོགས་པ་ཟང་ཟིང་ལབ་ན་ང་ཚོ་ཧ་གོ་གི་རེད་བ། ཟང་ཟིང་གི་སྦྱིན་པ་དང་ཆོས་ཀྱི་སྦྱིན་པ་ལབ་ཀྱི་ཡོད། རྒྱུ་ནོར་ལོངས་སྤྱོད་ཀྱི་སྦྱིན་པ་དེ་ལ་ག་རེ་ལབ་དགོས་རེད། ཟང་ཟིང་གི་སྦྱིན་པ་ལབ་དགོས་རེད། བྱས་ཙང་ཟང་ཟིང་རྒྱུ་ནོར་ལོངས་སྤྱོད་ཨེ་ནི་དཔེ་ད་མདོར་བསྡུ་ན་གནང་སྦྱིན་དཔག་ཏུ་མེད་པ་མཛད་ན་ཟེར་དུས་སྒང་ལ་འོ་རྒྱུ་ནོར་ལོངས་སྤྱོད་ཨེ་ནི་མང་པོ་གནང་བ་རེད། ཕ་གནང་བ་རེད། སུ་ལ། ཡབ་ལ། སུ་གིས། འོ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ག་རེ་ཆེད་དུ། འོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨེ་ནི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཞིག་ཡིན་དུས་སྒང་ལ་ཁོང་རང་གིས་ཨེ་ནི་ད་ཅིག་ཡ་ཚུར་ལེན་ན་ཨེ་ནི་ཁོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཨེ་ནི་ཅིག་ཡ་ད་ཡོན་ཏན་ཕུལ་ཡ་དང་ཕྱག་དཔེ་བསླབ་ཡ་དང་འོ་དེ་འདྲས་ཀྱི་ཆེད་དུ། ཨེ་ནི་གནང་སྦྱིན་དཔག་ཏུ་མེད་པ་མཛད་ན་ཕ་ག་རེ་གསུང་བ་རེད་ཟེར་ན་ཡབ་ལ། ཁྱོད་ཀྱི་བུ་དེ་ང་ལ་ཕུལ་ཅིག་འོ་ད་ཁྱོད་རང་གི་སྤུ་གུ་དེ་ང་ལ་སྤྲད་རོགས་བྱས། ང་ལ་གནང་རོགས་བྱས། བཀའ་གནང་བ་དང་བཀའ་གནང་བ། འོ་བྱས་ཙང་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ཡབ་ལ་འདུག་སེ་བཀའ་གནང་དུས་སྒང་ལ་ཡབ་ཀྱིས་ཀྱང་དང་དུ་བླངས་ཏེ་སྤྲོ་དགའ་དང་བཅས་པས་ཕུལ། འོ་ད་ཡབ་ཀྱིས་ཀྱང་ཨེ་ནི་དངོས་གནས་དྲང་གནས་དགའ་བཞིན་སྤྲོ་བཞིན་དུ་ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དགུང་ལོ་ཆུང་ཆུང་གི་གནས་སྐབས་ན་ཡང་གནས་སྐབས་སུ་ན་ཡང་ཨེ་ནི་ཆོས་རྗེ་དོན་གྲུབ་རིན་ཆེན་ལ་ཕ་ཕུལ་བ་རེད། དེ་ན་དགུང་ལོ་7་ལ་ཉེ་བར་བབས་པ་ན། ད་དེ་ན་དགུང་ལོ་7། ད་འཇམ་མགོན་བླ་མ་ཙོང་ཁ་པ་ད་ལྟ་འདི་སྔོན་ལ་དགུང་ལོ་3་གྱི་སྐད་ཆ་བཤད་སོང་ཨ། བཀའ་སློབ་ན་བཀའ་མོལ་འདུག་སེ་གསུང་ཡོང་གི་འདུག་ཨ། ད་དགུང་ལོ་7་ལ་ཉེ་བར་བབས་པ་ན་ཆོས་རྗེ་དེ་ཞབས་དྲུང་དུ་ཕེབས་པར་མཛད་དེ། ཨོ་དགུང་ལོ་7་ལ་ཨེ་ནི་ཕེབས་པ་དེའི་ཚེ་ན་ད་སུ་ལབ་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨེ་ནི་ཆོས་རྗེ་དོན་གྲུབ་རིན་ཆེན་གྱི་ཨེ་ནི་མདུན་ལ་ཕེབས་པར་མཛད་དེ། རབ་ཏུ་མ་བྱུང་བའི་སྔ་རོལ་དུ། ཨོ་ད་དེ་ནི་ད་ནམ་རྒྱུན་ན་ང་ཚོ་གི་ད་དགེ་ཚུལ་མ་གྲུབ་དུས་སྒང་ལ་ཨེ་ནི་དགེ་ཚུལ་སྒྲུབ་ཡ་གི་ལོ་ཚད་འདྲ་པོ་ཅིག་དགུང་ལོ་7་བརྩི་དགོས་ར། མདོར་བསྡུ་ན་བྱ་རོག་དཀྲོག་ཚུན་ཆད་དཀྲོག་ཐུབ་ཚུན་ཆད་ཟེར་དགོས་ར། ད་ ཡིན་དུས་སྒང་ལ་རབ་ཏུ་མ་བྱུང་བའི་སྔ་རོལ་དུ་ཆོས་རྗེ་དེས་གསང་སྔགས་རྡོ་རྗེ་ཐེག་པའི་སྒོ་སྨིན་པར་མཛད། འོ་ཡིན་དུས་སྒང་ལ་ཨེ་ནི་རབ་ཏུ་མ་བྱུང་བའི་སྔ་རོལ་ན་ཡང་ཨེ་ནི་དགུང་ལོ་ཆུང་ཆུང་གི་གནས་སྐབས་ན་ཡང་ཨེ་ནི་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཨེ་ནི་གསང་སྔགས་རྡོ་རྗེ་ཐེག་པའི་སྒོར་སྨིན་པར་མཛད་ལབ་དུས་སྒང་ལ་ནི་གསང་སྔགས་ཀྱི་དབང་དང་ལུང་དང་མན་ངག་ལ་སོགས་པ་མང་པོ་གནང་བ་རེད་ཟེར་བ་རེད། ཨེ་ནི་དེ་ན་ཡང་དམིགས་བསལ་གྱི་གསང་སྔགས་ཀྱི་ནང་ལ་ག་རེ་ག་རེ་གནང་བ་རེད་ལབ་དུས་སྒང་ལ་ར། ཨེ་ནི་སྨིན་པར་མཛད་ཅིང་བཅོམ་ལྡན་འདས་འཁོར་ལོ་བདེ་མཆོག་དྲིལ་བུ་པ་དང་། ཨེ་ནི་ཀྱེ་རྡོ་རྗེ་དང་། ཨེ་ནི་ཕྱག་ན་རྡོ་རྗེ་ལ་སོགས་པའི་དཀྱིལ་འཁོར་དུ་བཅུག་ཅིང་དབང་བསྐུར། འོ་ད་དཀྱིལ་འཁོར་དུ་བཅུག་ན་དབང་བསྐུར་མཛད་པ་རེད། ད་དགུང་ལོ་ཆུང་ཆུང་གི་གནས་སྐབས་ནས། ཨེ་ནི་སྐབས་དེ་དུས་གསང་མཚན་ལ་ཨེ་ནི་དོན་ཡོད་རྡོ་རྗེ་ཞེས་བཏགས། ད་དོན་ཡོད་རྡོ་རྗེ་ལབ་དུས་ནམ་རྒྱུན་ནས་ང་ཚོ་མི་བསྐྱོད་རྡོ་རྗེ་དོན་ཡོད་རྡོ་རྗེ་ཨེ་ནི་རྣམ་པར་སྣང་མཛད་ད་རྒྱལ་བ་རིགས་ལྔའི་མཚན་ཅིག་གསོལ་བ་རེད་བ། གསང་མཚན་ཅིག་གསོལ་བ་རེད་བ། རིགས་ལྔ་གང་རུང་ཅིག་གི་གསང་མཚན་དུ་ང་ལ་ཨེ་ནི་སངས་རྒྱས་དོན་ཡོད་རྡོ་རྗེ་གི་ཨེ་ནི་མཚན་བཏགས་པ་རེད། ག་དུས་དགུང་ལོ་7་རབ་ཏུ་མ་བྱུང་བའི་སྔ་རོལ་དུ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨེ་ནི་སྔགས་ཀྱི་སྒོར་བཅུག་ན་དབང་བསྐུར་ནས་ད་སྔགས་ཀྱི་དེ་ནི་གསང་མཚན་ཅིག་གསོལ་དགོས་ར། གསང་མཚན་ལ་ག་རེ་བཏགས་པ་རེད་ལབ་ན་དོན་ཡོད་རྡོ་རྗེ་ཞེས་བཏགས། རིག་པ་འཛིན་པའི་སྡོམ་པ་དང་དམ་ཚིག་ཡོངས་སུ་རྫོགས་པ་ནོས། འོ་ད་སྔགས་ལ་ཡང་སྔགས་ཁོ་རང་གི་སྡོམ་པ་བསྲུང་བྱ་མང་པོ་ཡོད་རེད། དམ་ཚིག་མང་པོ་འདུག་ང་ལ་སྡོམ་པ་དང་དམ་ཚིག་དེ་དག་ཨེ་ནི་ཐམས་ཅད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་དགུང་ལོ་ཆུང་ཆུང་གི་གནས་སྐབས་ན་ཡང་ཨེ་ནི་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་བསླབ་གནང་ན་ཚུལ་བཞིན་དུ་བསྲུང་དུ་བཅུག་པ་རེད་ཟེར་བ། ད་བསྲུང་གནང་བ་རེད་ཟེར་བ། མིག་གི་འབྲས་བུ་ལྟར་གཅེས་པར་སྲུང་བ་མཛད། འོ་ད་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ར་ང་རང་ཚོ་གང་ཟག་སུ་དང་སུ་ཞིག་ཡིན་ན་སོ་སོའི་མིག་དེ་གཅེས་པོ་ཞེ་པོ་ཅིག་སྲུང་དགོས་ར་བ། འོ་ད་ག་རང་ནང་བཞིན་ཅིག་ད་གང་ཅིར་བརྩེ་ཞིང་བྱམས་པའི་བྱེད་པའི་ཨེ་ནི་བྱམས་སྐྱོང་མཛད་པའི་སྒོ་ནས་ཨེ་ནི་དགུང་ལོ་ཆུང་ཆུང་གི་གནས་སྐབས་ན་ཡང་ཨེ་ནི་བྱམས་སྐྱོང་གནང་ནས་འོ་དེ་ནི་ཅིག་ད་མིག་གི་འབྲས་བུ་ནང་བཞིན་ཅིག་ཨེ་ནི་ཅིག་ཐུགས་སྣང་མཛད་ནས་ཨེ་ནི་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ད་ཅིག་ཡ་ཞལ་ལག་དང་ན་བཟའ་དང་འོ་ད་ག་ནང་བཞིན་ཅིག་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་ཨ་ནི་ད་གང་ཅི་མདོར་བསྡུ་ན་ཆ་ཚང་གཟིགས་རྟོག་གནང་ན་ཆ་ཚང་ཨེ་ནི་ཅིག་འཛིན་སྐྱོང་འདུག་སེ་གནང་བ་རེད་ཟེར་བ་རེད། ད་སུ་གིས་ལབ་ན་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ཟེར་བ་རེད། གསུང་བར་མཛད་དོ། དེའང་ར་དེའང་ཆོས་རྗེ་དེའི་དྲུང་དུ་ཐོག་མར་ཕེབས་ཁ་ན་ཟེར་དུས་འོ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨེ་ནི་ཆོས་རྗེ་དོན་གྲུབ་རིན་ཆེན་གྱི་ཨེ་ནི་དྲུང་དུ་ཨེ་ནི་ཕེབས་མ་ཐག་ན་ཟེར་ན་ར་ཕེབས་ཁ་ན་ཟེར་ན་ཕེབས་ཙམ་ཉིད་ན་ལབ་དགོས་ར་ད། གསུང་རབ་ཀློག་པ་མང་དུ་འདུག་པ། འོ་ད་ཆོས་རྗེ་དོན་གྲུབ་རིན་ཆེན་ལ་ཨེ་ནི་དཔེ་ཆ་བསླབ་ས་གི་སློབ་མ་དང་ཨེ་ནི་ཅིག་དགེ་ཕྲུག་མང་པོ་ཡོད་འདུག་གང་ལ་ཟེར་བ་རེད། གསུང་རབ་ཀློག་པ་མང་དུ་འདུག་པ། ཨེ་ནི་ཕྱག་དཔེ་ཀློག་མཁན་དེ་ནི་མང་པོ་འདུག་རྣམས་ལ་གཟིགས་ཤིང་ཐུགས་ཀྱིས་དཔྱད་པས་དེ་ཙམ་གྱིས་ཀློག་རང་ཉིད་ཀྱིས་ཐོགས་མེད་དུ་འདོན་པར་ནུས་པ་ཅིག་ནུས་པར་བྱུང་ཞིང་ཆེད་དུ་ལྟ་ན་བསླབ་དགོས་པ་མ་བྱུང་། འོ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཐུགས་རིག་ཧ་ཅང་དྲག་པོ་དང་ཐུགས་རིག་ཧ་ཅང་རྣོན་པོ་ཡོད་པ་དང་ཨེ་ནི་གཅིག་གི་ཐུགས་ཀྱི་དཔྱད་པ་དང་དེ་ཚོ་ང་གཅིག་ཧ་ད་རང་གསུངས་སོང་ཨ། ཨེ་ནི་གཏིང་དཔག་དཀའ་བ་ཟེར་གསུངས་སོང་ཨ། བྱས་ཙང་དེ་འདྲའི་ཡོད་པ་སོང་ཙང་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཆོས་རྗེ་དོན་གྲུབ་རིན་ཆེན་གྱི་དྲུང་དུ་ཕེབས་མ་ཐག་ན། ར་ཕེབས་ཚར་ཕེབས་ཙམ་ཉིད་ན། ཨེ་ནི་ཁོང་གི་ཕྱག་དཔེ་བསླབ་མཁན་དགེ་ཕྲུག་དེ་ནི་མང་པོ་ཡོད་འདུག་གང་ལ། ཨེ་ནི་ཁོ་ཚོ་ལ་ཞར་དང་ཞོར་ལ་འདུག་སེ་ལྟ་གི་ལྟ་གི་གཞན་དག་དེ་ཚོ་གི་དཔེ་ལ་ལྟ་གི་ལྟ་གི་ཅིག་ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཀློག་སྟེ་ཨེ་ནི་ཟུར་དུ་ཅིག་ཡ་བསླབ་དགོས་པ་མ་བྱུང་། གཞན་དག་དེ་ཚོ་གི་བསླབ་པ་ལ་བརྟེན་ནས་འོ་དེ་ནི་ཁོ་རང་གི་ཡང་དཔྱད་པ་མཛད་པ་ལ་བརྟེན་ན་འོ་ད་འདུག་སེ་ཀློག་དེ་ནི་བསླབ་པ་ལ་དཀའ་ལས་མ་བྱུང་ང་། དེ་ནི་སོ་སོ་གི་དུས་གཞན་གྱི་ཡ་ཅིག་ལེན་འདོད་དང་འདུག་སེ་བྱས་པ་ཙམ་གྱིས་ཨེ་ནི་ཀློག་ཁོ་རང་ལ་མཁྱེན་སོང་གསུང་དགོས་ར་ད། ཐོགས་མེད་དུ་འདོན་པར་ནུས་པ། འོ་ད་ཕྱག་དཔེ་ལ་གཟིགས་ན་ཨེ་ནི་ཅིག་གི་དཔེ་ཆ་འདོན་ཡ་དང་དེ་ཚོ་གང་ཨེ་ནི་ཆེད་དུ་མངགས་ན་བསླབ་དགོས་པ་མ་བྱུང་གསུང་དགོས་ར་ད། བསླབ་དགོས་པ་མ་བྱུང་། དབང་ཐོབ་ན། རབ་ཏུ་མ་བྱུང་བའི་གོང་དུ་དགུང་ལོ་7་དུ་ཉེ་བ་ཙམ་གྱི་དུས་ན་ཡང་། འོ་ད་ཨེ་ནི་དབང་དང་ད་དེ་སྔོན་ལ་དབང་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་དབང་བསྐུར་ཨེ་ནི་སྔགས་ཀྱི་ཨེ་ནི་སྒོར་བཅུག་པར་མཛད་སོང་ཨ། ད་ཡིན་དུས་ང་ལ་རབ་ཏུ་མ་བྱུང་བའི་གོང་དུ་དགུང་ལོ་7་གྱི་གནས་སྐབས་སུ་ན་ཡང་། དགུང་ལོ་7་ལ་ཉེ་བ་ཙམ་གྱི་དུས་ན་ཡང་ཟེར་དང་དགུང་ལོ་6་མ་ལོན་གྱི་གནས་སྐབས་ན་ཡང་། བདེ་མཆོག་ཀྱེ་རྡོ་རྗེ། བདེ་མཆོག་དགྱེས་རྡོར་དང་། ཀུན་རིག་གཤིན་རྗེ་གཤེད་ལ་སོགས་པའི་དཀྱིལ་ཆོག་མང་དུ་ཐུགས་ལ་བཟུང་། འོ་ད་དེ་ནས་དེའི་གནས་སྐབས་ན་དགུང་ལོ་6་7་མ་ལོངས་དྲུག་གི་གནས་སྐབས་ན་ཡང་ཨེ་ནི་ཅིག་ཐུགས་རིག་ཧ་ཅང་རྣོན་པོ་དང་ཡོད་དུས་གང་ལ་དེ་ནི་ཕྱག་དཔེ་ཀློག་པ་ལ་ཡང་ཀློག་ལ་ཡང་དེ་ནས་ཅིག་དཀའ་ཚེགས་མེད་པར་ཨེ་ནི་མཁྱེན་པ་ཟབ་མོ་བྱུང་བར་མ་ཟད། ཨེ་ནི་ད་བདེ་མཆོག་ཀྱེ་རྡོར་དང་། རོ། ཨེ་ནི་ཀུན་རིག་དང་གཤིན་རྗེ་གཤེད་ལབ་དུས་ང་ཚོ་འཇིགས་བྱེད་ལ་སོགས་པའི་ཨེ་ནི་ཆོ་ག་མང་པོ་ ཐུགས་ལ་ཟིན་ན་མདོར་བསྡུ་ན་བློ་འཛིན་དགུང་ལོ་6་གི་གནས་སྐབས་ན་ཡང་བློ་འཛིན་མང་པོ་ཞེ་པོ་ཅིག་གནང་ཡོད་རེད། ད་ལྟ་ཆོ་ག་དང་དེ་ཚོ་ང་ཆ་ཚང་ཅིག་ཨེ་ནི་ཐུགས་ལ་ཟིན་ཚར་ར་རེད་གསུང་གི་ཡོད། ད་ཀྱང་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་དགུང་ལོ་ཆུང་ཆུང་གི་གནས་སྐབས་ན་དགུང་ལོ་3་གྱི་གནས་སྐབས་ན་ཡང་ཕར་བསྐྱངས་སོང་བ། བསྐྱངས་ན་ད་ཀློག་བསླབ་ཀློག་བསླབ་ནས་ཨེ་ནི་ཅིག་གི་བློ་འཛིན་དེ་དག་ལ་ཡང་བློ་འཛིན་ཨ་ནི་མང་པོ་ཞེ་པོ་ཅིག་མཛད་ཡོད་རེད། ཐ་ན་གཟུང་གནས་པའི་ཨེ་ནི་ཀུན་རིག་གི་ཆོ་ག་དང་དེ་འཇིགས་བྱེད་ཀྱི་ཆོ་ག་ལ་སོགས་པ་ཆ་ཚང་དགུང་ལོ་7་ལ་མ་སླེབས་གོང་དུ་ཆ་ཚང་བློ་འཛིན་གནང་ཚར་ར་རེད་གསུང་གི་ཡོད་རེད། ར་མང་དུ་ཐུགས་ལ་བཟུང་ཞིང་། བདེ་མཆོག་དྲིལ་བུ་པའི་བདག་འཇུག་ཀྱང་ལན་མང་དུ་མཛད་ཅིང་། ད་དེ་ཐུགས་ལ་བཟུང་བར་མ་ཟད་ཨེ་ནི་ཆོས་རྗེ་དོན་གྲུབ་རིན་ཆེན་དང་ལྷན་དུ་ཨེ་ནི་བདེ་མཆོག་དྲིལ་བུ་པ་ལ་སོགས་པའི་བདག་འཇུག་ཡང་ཨེ་ནི་ཡང་ཡང་ལན་མང་པོ་བར་དུ་མཛད་ཡོད་རེད། ལྷ་ཡི་རྣལ་འབྱོར་དང་བཟླས་པའི་རིམ་པ་ལ་སོགས་པ་ལ་གཅིག་ཏུ་གཞོལ་བར་མཛད་པ་ཡིན་ནོ། ད་སྐབས་དེ་དུས་ན་ཨེ་ནི་ལྷ་ཡི་རྣལ་འབྱོར་བསྒོམ་པ་དང་ཨེ་ནི་ད་ག་ནང་བཞིན་ལྷ་ཡི་བཟླས་པ་ར་ང་ཚོ་སྔགས་བསག་ཡག་དང་དེ་ཚོ་ལ་ཡང་དེ་ནི་ཧ་ཅང་ཐུགས་བརྩོན་ཆེན་པོ་གཅིག་ཏུ་གཞོལ་བ་ལབ་དུས་ང་ལ་བརྩོན་པ་ཆེན་པོ་དང་ལྡན་པ་ཨེ་ནི་དེ་དག་ལ་དཔེ་ག་རེ་ལབ་པ་ད་ང་ཚོ་དགའ་བཞིན་སྤྲོ་བཞིན་དུ་ཨེ་ནི་གཅིག་གི་བརྩོན་པ་ཤུགས་ཆེན་པོ་ཞེ་པོ་ཅིག་གནང་དགོས་པ་རེད་ཟེར། དེ་ལྟར་རབ་ཏུ་མ་བྱུང་བའི་དུས། དེའི་ཚེ་ཉིད་ན་སྐབས་ཤིག་ན་བཅོམ་ལྡན་འདས་ཕྱག་ན་རྡོ་རྗེ་གཏུམ་པོ་ཕྱག་གཉིས་པའི་རྣམ་པ་ཞིག་ཡུན་རིང་པོའི་བར་དུ་ནུབ་རེ་བཞིན་མནལ་ལམ་དུ་གསལ་བར་འཆར་བར་གྱུར། ད་འདི་རྗེ་རིན་པོ་ཆེ་ལ་ཡང་དགུང་ལོ་ཆུང་ཆུང་གི་གནས་སྐབས་ན་ཡང་ཨེ་ནི་ལྷ་ཡི་ཞལ་གཟིགས་བྱུང་བའི་ད་འདི་ཅིག་སྐོར་ལ་གསུང་གི་ཡོད་རེད། དེ་ལྟར་ན་ཡང་རབ་ཏུ་མ་བྱུང་ད་དགུང་ལོ་7་ལ་མ་སླེབས་པའི་གོང་དུ་ཡང་གསུང་གི་ཡོད་རེད། སྐབས་ཤིག་ན་བཅོམ་ལྡན་འདས་ཕྱག་ན་རྡོ་རྗེ་དང་གཏུམ་པོ་ཕྱག་གཉིས་པའི་རྣམ་པ་ཞིག་ཡུན་རིང་དུ་ནུབ་རེ་བཞིན་ལབ་དུས་ང་ལ་ཨེ་ནི་ཅིག་ཡ་ཡུན་རིང་པོའི་བར་དུ་ཉི་མ་དེ་ནི་དགོང་དག་རིམ་བཞིན་ཟེར། ནུབ་རེ་བཞིན་ལབ་དུས་ང་ལ་དགོང་དག་རིམ་བཞིན་མནལ་ལམ་དུ་ཟེར་ན་ང་ཚོ་གཉིད་ལམ་ནང་ལ་མ་ཚུགས་མནལ་ལམ་ནང་འདུག་འཆར་ཡ་ཅིག་ཡོད་བ། གཉིད་ལམ་ནང་འདུག་ཟེར་ཡང་ཡང་ཨེ་ནི་གསལ་བར་འཆར་བ་དང་། དེ་ནི་མནལ་ལམ་དུ་ཡང་ཡང་གཟིགས་ཀྱི་འདུག་གསུང་གི་ཡོད་རེད་ད། ཁྱད་པར་ཇོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་མནལ་ལམ་དུ་ནར་མར་འོང་བ་ཞིག་བྱུང་། ཨེ་ནི་ལྷག་དོན་དུ་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་ཟིན་ཅིག་ཨེ་ནི་ཅིག་རྒྱ་གར་གྱི་པཎྜི་ཏ་ཅིག་མནལ་ལམ་ན་ཡང་ཡང་ཨེ་ནི་འདུག་མནལ་ལམ་དུ་འདུག་གཟིགས་ཀྱི་འདུག་ད་གཟིགས་པ་རེད་གསུང་གི་རེད། གཟིགས་དགོས་པ་རེད་གསུང་གི་རེད། ཕྱིས་སུ་དབུས་སུ་ཕེབས་དུས་སྐུ་འདྲ་ཞིག་གཟིགས་པ་ན། ད་དེ་ནི་དགུང་ལོ་ཡར་ཆེ་ཚོ་དེ་ནི་དབུས་ལ་ཕེབས་ན་ཨེ་ནི་ཇོ་རྗེ་དཔལ་ལྡན་ཨ་ཏི་ཤའི་སྐུ་འདྲ་ཞིག་གཟིགས་སྐུ་འདྲ་ཞིག་མཇལ་བ་རེད་བ། འདྲ་སྐུ་ཞིག་མཇལ་དུས་ང་ལ། སྔར་གྱི་དེ་ནས་རྣམ་པ་ཇི་ལྟ་བ་བཞིན་དུ་འདུག་གོ་ཟེར་ན། སྔར་ཁོང་རང་དགུང་ལོ་ཆུང་ཆུང་གི་གནས་སྐབས་སུ་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་ཟེར་བའི་དེ་རྒྱ་གར་གྱི་པཎྜི་ཏ་ཅིག་མནལ་ལམ་དུ་གཟིགས་གོ་བ་ར། ད་ག་རང་ད་ལྟ་ཕྱིས་སུ་ཇོ་རྗེ་སྐུ་འདྲ་དེ་མཇལ་ཡོང་དུས་ང་ལ་ཇི་མ་ཇི་བཞིན་ད་ག་སྐུ་འདྲ་ད་ག་རང་སྔ་མ་མཇལ་འདུག་གསུང་གོ་ར་ད། འདི་སུས་གསུངས་པ་རེད་ཟེར་ན། འཇམ་མགོན་བླ་མ་ཙོང་ཁ་པ་ཁོ་རང་གིས་ཨེ་ནི་ཕྱིས་སུ་གསུངས་པ་རེད་ལབ་དགོས་རེད། སྔ་མ་ང་ཆུང་ཆུང་གི་གནས་སྐབས་ན་ཨེ་ནི་གཅིག་གི་དཔལ་ལྡན་ཨ་ཏི་ཤ་ཟེར་བའི་རྒྱ་གར་གྱི་པཎ་གྲུབ་ཅིག་ཨེ་ནི་ཡང་ཡང་མནལ་ལམ་གཉིད་ལམ་དུ་མཐོང་གི་ཡོད། ད་དེ་ད་འདི་ད་བྱས་ན་ད་བྱས་ན་ཨེ་ནི་སྐུ་འདྲ་ད་ག་རང་རེད་ཤག་གསུངས་པ་རེད། ད་དེ་སུས་གསུངས་པ་རེད་ཟེར་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོ་རང་གིས་གསུངས་པ་རེད། ཕྱིས་ཇོ་རྗེ་ཉིད་སླར་ཡང་ཁ་བ་ཅན་པའི་བསྟན་པ་ཉམས་པར་གསོ་བའི་སླད་དུ་བྱོན་པ་ལྟར། འོ་ད་འདི་རྟགས་མཚན་དེ་ག་རེ་རེད་ལབ་དུས་ང་ལ། ད་དངོས་གནས་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་སྔར་བོད་གངས་ཅན་གྱི་ལྗོངས་སུ་ཕེབས་ན་སངས་རྒྱས་ཀྱི་བསྟན་པ་ཨེ་ནི་གཅིག་ཡ་གཅིག་གི་ད་ང་ཚོ་ན་མ་སོང་ན་དར་ཁྱབ་ཆེན་པོ་ཞེ་པོ་ཅིག་མཛད་པ་རེད་བ། ད་སླར་ཡང་ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡང་ཇོ་རྗེ་བོད་གངས་ཅན་གྱི་ལྗོངས་སུ་ཕེབས་ན་སངས་རྒྱས་ཀྱི་བསྟན་པ་ལ་ཨེ་ནི་དར་སྤེལ་མཛད་པ་ནང་བཞིན་ཅིག་སླར་ཡང་ཨེ་ནི་ཅིག་ཇོ་རྗེ་ཡང་སླར་ཡང་བྱོན་པ་ནང་བཞིན་ཅིག་ཡོང་ཡག་གི་ཨེ་ནི་རྟགས་དང་མཚན་མ་འདུག་སེ་རེད་ཤག་གསུང་གི་རེད། མདོ་སྔགས་ཀྱི་ལམ་གྱི་རིམ་པ་ཡོངས་སུ་རྫོགས་པའི་གདུལ་བྱ་རྣམས་སྨིན་ཅིང་གྲོལ་བར་མཛད། རེད་བ། ཇོ་རྗེ་སླར་ཡང་ཁ་བ་ཅན་གྱི་ལྗོངས་སུ་སླར་དུ་བྱོན་པ་ལྟར། མདོ་སྔགས་ཀྱི་ལམ་གྱི་རིམ་པ་ཡོངས་སུ་རྫོགས་པའི་གདུལ་བྱ་རྣམས་སྨིན། འོ་ད་དེ་ཡིན་པ་དེ་ཨེ་ནི་ཕྱིས་སུ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱི་མདོ་སྔགས་ཡོངས་རྫོགས་ལ་ཨེ་ནི་གསན་བསམ་སློབ་གཉེར་མཛད་ན། རང་ཉིད་ཀྱི་ཉམས་བཞེས་མཛད་ན། ཨེ་ནི་བོད་གངས་ཅན་གྱི་ལྗོངས་ཀྱི་མདོ་སྔགས་ཀྱི་བསྟན་པ་ཡོངས་སུ་རྫོགས་པ། འོ་ད་དེ་ནས་ཡོངས་སུ་རྫོགས་པ་གཞན་ལ་བསྟན་པའི་སྒོ་ནས། གཞན་ལ་དེ་ནས་ཅིག་ཁྲིད་པའི་སྒོ་ནས། གཞན་ལ་དེ་ནས་ཆོས་འཁོར་བསྐོར་བའི་སྒོ་ནས། ཨེ་ནི་ཅིག་གདུལ་བྱ་མ་སྨིན་པ་རྣམས་སྨིན། སྨིན་པ་རྣམས་གྲོལ་བར་མཛད་པའི་སངས་རྒྱས་ཀྱི་བསྟན་པ་ལ་ཨེ་ནི་བྱ་བ་རྣམས་ཕན་པ་རྒྱ་ཆེན་པོ་ཞེ་པོ་ཅིག་མཛད་པ་རེད་བ། འོ་ད་དེ་ཚོ་ཨེ་ནི་དགུང་ལོ་ཆུང་ཆུང་གི་གནས་སྐབས་ན་ཡང་ཨེ་ནི་མནལ་ལམ་དང་རྟགས་མཚན་དེ་དག་གིས། འོ་དེ་དག་ཡིན་པའི་རྟགས་མཚན་ཡོང་བའི་རྟགས་མཚན་དེ་དེ་དག་རེད་ཤག་གསུང་གི་ཡོད་ད། བསྟན་པ་རིན་པོ་ཆེ་མི་ནུབ་པའི་རྒྱལ་མཚན་འཛིན་པ་རྣམས་ཀྱི་གཙུག་གི་ནོར་བུར་གྱུར་པ་འདི་ཉིད་ནི། འདི་ཉིད་ཀྱི་སྔ་ལྟས་སུ་གདོན་མི་ཟའོ། བྱས་ཙང་ད་དགུང་ལོ་ཆུང་ཆུང་གི་གནས་སྐབས་ན་ཡང་ཨེ་ནི་ཅིག་གི་ད་ལྟ་རྟགས་མཚན་མནལ་ལམ་གྱི་རྟགས་མཚན་མང་པོ་བྱུང་ཡག་དང་། ལྷག་དོན་དུ་ཨེ་ནི་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་མནལ་ལམ་དུ་ཡང་ཡང་གཟིགས་ཡག་དེ། འོ་ད་དངོས་གནས་སངས་རྒྱས་ཀྱི་བསྟན་པ་ཨེ་ནི་མི་ནུབ་པའི་རྒྱལ་མཚན། སངས་རྒྱས་ཀྱི་བསྟན་པ་ཨེ་ནི་ཉམས་རྒུད་མི་འགྲོ་བའམ་ཨེ་ནི་གོང་དུ་བཏེགས་པའི་རྒྱལ་མཚན་འཛིན་ཡག་གི་ རྒྱལ་མཚན་འཛིན་པའི་སྒོ་ན་ཨེ་ནི་བོད་གངས་ཅན་གྱི་ཨེ་ནི་གངས་ཅན་ཤིང་རྟའི་གཙུག་རྒྱན། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཟེར་ཡོང་ཡག་གི་འོ་ད་སྔ་ལྟས་དེ་ད་ག་རང་རེད་ཤག་གསུང་གི་རེད། འོ་གསུང་དུས་སྒང་ལ་བྱས་ཙང་ད་ག་རེ་ག་རེ་གསུང་གི་འདུག་ལབ་དུས་སྒང་ལ། འོ་དེ་སྔ་ལྟས་ཟེར་ན་ང་ཚོ་སྔ་ལྟས་ཟེར་ན་རྟགས་མཚན་བཟང་པོ་སྔར་གྱི་མནལ་ལམ་དང་དེ་དག་ཟེར་ཡ་དེ། འོ་སྔ་ལྟས་ག་རེ་རེད་ཤག་ཟེར་ན་ཕྱིས་སུ་ཁོང་ཨེ་ནི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲས་ཞིག་ཡོང་ཡ་གི་ཨེ་ནི་སྔ་ལྟས་རེད་ཤག་གསུང་གི་རེད་ད།